23། ཡོ་ཡོ། ད་ལྷ་ས་打工བྱེད་ཀྱི་ཡོད། ཚོང་རྒྱག་གི་ཡོད། ལས་བྱེད་པ་ཡིན་པ། ལྷ་ས་出差ལ་བསྡད་ཡོད། ཨོ་ཁེ། ལས་ཀ་རང་ས་གཞན་པ་ཅིག་ལ་བྱེད་ཀྱི་ཡོད་པས། གཞིས་ཀ་རྩེ་ལ། ཡོ་ཡོ། ད་སོ་སོའི་རེ་བ་ལ་གཞིས་ཀ་རྩེ་བུ་གཅིག་ཐུག་ན་བསམ་གྱི་འདུག་གས། ལྷ་སའི་བུ་གཅིག་དང་གྲོགས་པོ་སྒྲིག་ཐུབ་ན་བསམ་གྱི་འདུག་གས། བུ་ག་འདྲས་གཅིག་དང་སོ་སོ་གྲོགས་པོ་གཅིག་སྒྲིག་ཐུབ་ན་བསམ་གྱི་འདུག་གས། ས་ཆ་དང་རེ་བ་ཞེ་དྲག་མེད། ག་པར་ཡིན་ནའི་ཁྱད་མེད། ད་འདི་བུ་ཡག་ཐོག་ཁ་པོ་ཅིག་མི་འདུག་གས། ངས་བྱས་ན་ཁྱེད་ཀྱི་ཡག་ཐོག་ཁ་པོ་བུ་དེ་ལྟོས་དང་། གཞིས་ཀ་རྩེ་ནས་རེད་འདུག་ག་རང་ལས་གཞིས་ཀ་རྩེ་ནས་རེད་འདུག་ག་ལོ་ཡི་འདྲ་པོ་རེད་འདུག་ཨ་ནི་བུ་དེ་ང་དེང་སང་བལྟས་པ་ཡིན་ཏེ། བུ་དེ་དངོས་གནས་རང་ལ་ལྟོས་དང་། བུ་རྣོ་རྣོ་ཚ་མདོག་ཁ་པོ་ཅིག་ད་ཡིན་ཡང་ངས་ཧ་གོ་མེད། ད་ཕྱིའི་རྣམ་པ་བལྟས་པ་ཡིན་ན་ནི་སྐྱིད་པོ་ཞེ་པོ་ཅིག་མཐོང་བྱུང་། ང་དེང་གི་སྒང་བུ་དེ། དེ་ལྟོས་དང་། ག་པར་ཕྱིན་སོང་། ཞའོ་ལགས་ཡང་། ཞའོ་ལགས་མཐོང་ཡས་མེད་མགྱོགས་ཆགས་ཤག་གོ་ཨ། ཞའོ་ལགས་བསྡད་ཡོད་པས། ཨ་ཙི། ཞའོ་ལགས་མཐོང་ཡས་མི་འདུག་ཞའོ་ལགས་རང་སྒོ་ནས་འཛེགས་ཤོག་ད། ཞའོ་ལགས་སྒོ་ནས་འཛེགས་ཤོག་ཨ། ངས་རང་རྙེད་མི་འདུག་བུ་མོ་མཛེས་མ་སྐར་མ་གཅིག་སྒུག་ཨ། བུ་འདི་དང་རང་ལེན་པོ་ཅིག་འདུག་ངས་སྒུག་ཨ། བུ་འདི་པར་སྟོན་དགོས་ཨ་རང་ལ། ཁྱེད་ལ་ངའི་ལུང་མི་གཞིས་ཀ་རྩེ་ནས་མིན་པ། ང་དེ་ཉིང་ཁྲི་ནས་པ། ཉིང་ཁྲི་བུ་མོ་རང་གཞིས་ཀ་རྩེ་བུ་དང་འགྲིག་དང་ཡག་པོ་ཡོད་རེད། ཡིན་ནའང་ཁྲག་ཟེར་དེ་ག་ཚོད་ཐག་རིང་ང་ཡོད་ནའི་སྤུ་གུ་སྙིང་རྗེ་སྐྱེ་གི་རེད་ཅེས། ང་ཚོ་ཀྲུང་གོའི་མི་དང་ཨོ་ལོ་སི་བུ་མོ་དེ་འདྲ་འགྲིག་དུས་སྤུ་གུ་སྙིང་རྗེ། ངའི་ཅོ་ཅོ་དང་ཁོ་ཚོ་ཅིག་དང་ཨ་ཅེ་ཆབ་མདོ་ནས་བཙས་པ་རེད་དེ། ཨ་ནི་མི་སྤུ་གུ་སྙིང་རྗེ་པོ་སྐྱེ་གི་འདུག་ག་ཁོ་ཁྲག་ག་ཚོད་ཐག་རིང་ང་ཡོད་ནའི་སྤུ་གུ་སྙིང་རྗེ་འདུག 这是什么直播？ ང་ཚོའི་直播ལ་བུ་དང་བུ་མོ་ངོ་ཤེས་བཏང་གི་ཡོད། རོགས་པ་རང་单身ཡིན་ན་ཡར་འཛེགས་ཤོག་ཨ། བུ་དང་བུ་མོ་ངོ་ཤེས་བཏང་གི་ཡོད། རྒྱུ་མཚན་ག་རེ་ཡིན། ངོ་ཤེས་བཏང་རྗེས་གྲོགས་པོ་སྒྲིག་གྲོགས་པོ་ཡག་པོ་ཆགས་ན་དགའ་རོགས་ཆགས། དགའ་རོགས་ཡག་པོ་ཆགས་ན་ཁྱིམ་ཚང་ཆགས། ཨ་ནི་སྤུ་གུ་སྐྱེ། སེམས་ཚང་སེམས། འདི་འདྲའི་གི་སེམས་ཤུགས་ཆེན་པོ་ཡོད། ད་ཡིན་ནའི་རྩེད་མོ་རྩེ་མཁན་ཡོང་། རྩེད་མོ་རྩེ་མཁན་དང་མི་ལ་མགོ་སྐོར་བཏང་མཁན། དངུལ་གཡར་ཟེར་མཁན་དེ་འདྲ་ཡོང་ན་拉黑བྱེད། དེ་མ་ཟད་ག་ལེ་ག་ལེ་帽子ཤུ་ཤུ་ལ་རྩིས་སྤྲད་ཀྱིན། འོ་ཡ། 拉黑གཅིག་པོ་ཚར་གི་མ་རེད་ད། ག་ལེ་ག་ལེ་帽子ཤུ་ཤུ་རྩིས་སྤྲད་ཀྱིན་ད། བྱས་ཙང་ལས་སླ་པོ་ཡོང་མ་རེད་ད། རྒྱལ་ཁབ་ཁྲིམས་བཟོ་དུས证据བསྡད་ཡོད་རེད་ད། ཁྱེད་རང་ཚོ་བུ་ཁ་ཤས་བུ་མོ་མགོ་སྐོར་བཏང་མཁན་དེ་གས་ལས་སླ་པོ་མི་འདུག་ག་བུ་མོས་བརྗེད་ཐུབ་བྱས་བྱས་ཉར་བསྡད་འདུག་ག་ད་ལྟ་ངས་警告སྤྲད་བྱས་སྟོན་མེད་མ་གཏོགས། ཁ་སང་སྟོད་ལུང་ཕོ་གསར་དེ་ག་ལེ་ག་ལེ་ངས་སྟོན་གི་རེད་ད། བུ་མོ་དེ་ཨང་ཀི་གཉིས་པ་དེ་ཕོ་གསར་དེ་མི་གཙང་མ་ཞིག་མི་འདུག་ཨེ་ལྟོས་ད། ཨོ་རང་དང་ལོ་འདྲ་པོ་འདྲ་པོ། ཕོ་གསར་འདི་དང་ཁྱེད་རང་གཉིས་ཕར་ཚུར་སྐད་ཆ་ཅིག་བཤད་ན་ཡོང་གི་རེད་པས། ལགས་སེ་ལགས་ཀྱི་ན། ཨོ་ཨོ། ང་ཚོའི་ཨང་ཀི་གསུམ་པ་བཀྲ་ཤིས་བདེ་ལེགས། ཞའོ་ལགས། ཞའོ་ལགས། སྐད་གོ་འདུག་གས། གོ་གི། ཞའོ་ལགས་རང་སྐད་ཆ་འདུག་སེ་བཤད་དང་། རང་སྐད་ཆུང་དྲགས་ཀྱི་དེ་འདུག་སེ་ཤོད་དང་། དེ་话筒བསྡད་ཡོད་རེད། ཁ་པར་话筒བསྡད་ཡོད་རེད། སྐད་གོ་གི་འདུག་ལབ་དང་། རང་སྐད་དེ། རང་གཤིས་ཀ་ཡག་པོ་འདུག་ཨ། ཡིན་གཅིག་མིན་གཅིག་བུ་མོ་འདི་དང་མཉམ་དུ་འགྲིག་དགོས་མ་རེད། འོག་ལ་བུ་མོ་གཞན་པ་འདི་འདྲས་ལ་རང་ལ་སེམས་པ་ཤོར་ན་ཝེ་关注བྱས་ཡོང་གི་འདུག་ཕོ་གསར་ལགས། དམ་འཛིན་བྱེད་ཨ། ཡར་འཛེག་མཁན་བུ་དང་བུ་མོ་ཚང་མ་ཡར་འཛེག་པ་དང་ད་ག་སེ་མ་རེད་ད། དེ། སྡིངས་ཆའི་48དེ་ལས་སླེབས་འདུག་ཨ། དངུལ་ཏོག་ཙམ་ཡོད་ཟེར་གོ་རེད་ད། དངུལ་ཡོད་མགྱོགས་དེ་ལས་ཡང་བུ་མོ་ཁྱེད་རང་མཐོང་པ་རེད། དངུལ་ལ་དགའ་པོ་ཡོད། མི་ཚང་མ་དངུལ་དགའ་པོ་རྐྱང་རེད་མི། ཡིན་ན་དངུལ་དགའ་པོ་དངུལ་དགའ་ཡོད་མགྱོགས་གཅིག་པོ་བདམས་ཟེར་གི་མེད་ད་ཡང་། རེད་བ། ཡིན་ནའི་མི་གང་བྱུང་མ་བྱུང་མཐོང་པ་རེད། དེ་མ་ཟད་འོག་ལ་ཡང་མི་ལྷ་བཟོ་རུ་དེ་འདྲ་བསྡད་ཡོད་རེད། དངོས་གནས་མི་སེམས་པ་བཟང་པོ། མི་གཤིས་ཀ་ཡག་པོ་དེ་འདྲ་བསྡད་ཡོད་རེད། འོག་དེ་བ། ཡང་མཐོང་གི་རེད། མཛེས་མ་ཁྱེད་རང་མཐོང་ན་བྱས་ཙང་ཡ་གའི་ག་ཚོད་བསྡད་ནས་ཁ་སང་ཙི་བྱས། སྐད་ཆ་བཤད། ཕར་བཤད་ཚུར་བཤད། ཞའོ་ལགས་གྲ་སྒྲིག་ཡིན་པས། ད་མོ་ནི་སི་灯牌རྒྱོབ། དངོས་གནས་བསྟོད་བསྔགས་ཅིག་ཏུ་བཏང་པའི་དངུལ་ཡོད་ནའི་མེད་ན་ཧ་གོ་མ་སོང་། ཡིན་ནའི་ད་灯牌དེ་རྒྱོབ་ཕོ་གསར། ཞའོ་ལགས་གྲ་སྒྲིག་ཡིན་པས། ཡིན། ཨོ་ཡ། ཞའོ་ལགས་རང་ལ་སྐད་ཆ་བཤད་དགོས་ཡོད། ཞའོ་ལགས་རང་དགའ་རོགས་མ་འགྲིག་ད་ལྟ་བར་དུ་དགའ་རོགས་ཅིག་འགྲིག་མྱོང་མེད་པས། མེད་ལ། ག་རེ་ཡིན་ན་ཞའོ་ལགས་རྦད་དེ་ལས་ཀ་ལ་མགོ་འཁོར་སོང་ངས། 比较内向，所以不怎么敢谈。 ཡ་ཡ། ད་ཞའོ་ལགས་རང་འདུག་སེ་ལྟ་དུས་བུ་མོ་ཚོ་དགའ་ཡ་གི་བུ་དེ་རེད་ཤག་བུ་མོ་ཚོ་རང་སོ་ར་བུ་དེ་འདྲའི་དགའ་པོ་བྱེད་ཀྱི། གཅིག་ནས་སྒོ་གཅིག་རེད་འདུག་ག་ལས་ཀ་བརྟན་པོ། གཉིས་ནས་མི་རྣོ་རྣོ་ཚ་པོ་ཟི་ལིང་བི་ལིང་མེད་མགྱོགས། བུ་མོ་དངོས་གནས་དགའ་པོ་བྱེད་ཀྱི། ཡིན་ནའི་ཞའོ་ལགས་རང་གི་ཁྲམ་མགྱོགས་མ་རེད་བ། མིན་པས། ཁྲམ་མགྱོགས། ཞའོ་ལགས་བུ་མོ་དངུལ་གཡར་མ་ལབ་ཨ། དངུལ་དེ་ཅི་ཡོད་ལ། དངུལ་གཡར་མ་ལབ་རོགས། བུ་མོ་གསུམ་བཞི་ཙམ་ལ་མགོ་སྐོར་མ་བཏང་ཨ། ཞའོ་ལགས་ང་ཚོ་དེ་མི་ཚེ་སྐྱེལ་མཁན་བསམ་བློ་བཏང་གི་ཡོད་མ་གཅིག་རང་གི་རྫུན་མ་བྱེད་མགྱོགས་མཐོང་ན་ང་ཡང་拉黑བྱེད། དེ་མ་ཟད་ངས་འདི་ནང་ནས་མི་ལ་མགོ་སྐོར་བཏང་མཁན་དེ་གས་帽子ཤུ་ཤུ་རྩིས་སྤྲད་ཀྱི་རེད་ད། ཡང་ཁྱེད་རང་ཚོ་བུ་ཚོ་ལས་སླ་པོ་ཡོད་མ་རེད་ད། ཡིན་ལ་ཟིན། ཨོ་ཞའོ་ལགས་རང་སྒང་གི་བུ་མོ་དེ་关注བྱེད་ཐུབ་ཀྱི་འདུག་གས་ད་ལྟ། མི་ཐུབ་མི་འདུག་བྱེད་མ་ཐུབ་ན་ཞའོ་ལགས་རང་མར་བབས་བྱས་关注ཅིག་བྱེད་ཨ། ལགས་སེ། ཨ་ནི་བུ་མོ་ཁོང་གིས་རང་ལ་关注བྱེད་ཡོང་གི་རེད། ཞའོ་ལགས་རང་དང་བུ་མོ་འདི་སྐད་ཆ་ཅིག་བཤད། སྐད་ཆ་ཁྱེད་གཉིས་ལོ་འདྲ་པོ་འདྲ་པོ་རེད་ཤག་ཁྱེད་གཉིས་ངོ་ཤེས་ཅིག་དང་། བུ་མོ་འདི་ལིན་ཀྲི་ལ་གཞིས་ཀ་རྩེ་ལ་ལས་ཀ་བྱེད་ཀྱི་ཡོད་ས། ཞའོ་ལགས་རང་ལྷ་སར་ལས་ཀ་བྱེད་ཀྱི་ཡོད་རེད་བ། ཨ་ནི་ཁྱེད་གཉིས་གཉིས་ད་ང་ཚོའི་ལམ་ཁ་ནི་དཔེ་མི་སྲིད་ཡག་པོ་རེད། 高速རྐྱང་རེད། བུ་མོ་འདི་ལིན་ཀྲི་ནས་རེད་ཤག་ལིན་ཀྲི་བུ་མོ་སྙིང་རྗེ་པོ་ཡོད་རེད་ད་ཞའོ་ལགས། རྒྱུ་མཚན་ག་རེ་ཡིན་པ་ཐིག་ཞའོ་ལགས། ཆུ་དང་ཤིང་གཙང་མ་ཡོད་ཙང་ཆུ་ཤིང་འཛོམས་པོ། ལིན་ཀྲི་ང་ཚོ་ཀྲུང་གོའི་བོད་ལྗོངས་ཀྱི་འདི་ཡིན་ཟེར་གོ་རེད། 瑞雪，小瑞雪。ཨོ། སྒང་ལ་གངས་རི་ཡོད་པ། དཀྱིལ་ལ་ཤིང་ནགས་ཤིང་སྡོང་ཡོད་པ། འོག་ལ་མཚོ་ཡོད་པ། རྒྱུག་ཆུ་ཡོད་པ། ལྷ་ཡུལ་བཟོ་འདྲ་ཅིག་ཡོད་རེད་ལུང་པ་འདི། བྱས་ཙང་ལིང་ཁྲི་བུ་མོ་འདི་ཚོ་སྙིང་རྗེ་པོ་ཡོང་དགོས་པའི་རྒྱུ་མཚན་གཅིག་དེ་ཐུག་རེད། ཡིན་ནའི་བུ་མོ་འདི་རྣམ་པ་གཅིག་པོ་བལྟས་ཟེར་གི་མེད། ཕོ་གསར་ཁྱེད་རང་གིས་བུ་མོ་འདི་ལ་ངོ་ཤེས་ཡག་པོ་བཏང་བྱས་བུ་མོ་འདི་དང་གྲོགས་པོ་ཡག་པོ་བྱས་གྲོགས་པོ་ནས་འགོ་བཙུགས་ཨ། ཨོ་ཡ་ཡ་ཡ། ཞའོ་ལ་མ་ཅི་ཅིང་关注ཅི་ཅིང་ད། ཞའོ་ལ་རང་གིས་ང་ཚོ་བུ་མོ་འདི་关注ཅི་ཅི། བུ་མོ་ཨང་ཀི་བུ་མོ་ལ་བཀྲ་ཤིས་བདེ་ལེགས། ང་ཚོ་བུ་མོ་བཀྲ་ཤིས་བདེ་ལེགས། ལའོ་གི་ལགས། བུ་ཞའོ་ལ་གིས་སོ་སོ་关注བྱེད་ཀྱི་ཡིན་ས། ཨ་ནི་བུ་ཞའོ་ལ་དང་关注བྱེད་བྱེད་བྱེད་ཨ་ལས་了解བྱེད་བྱེད་ཨ། ལགས་སེ་ལགས། བུ་ཞའོ་ལ་གལ་སྲིད་དངུལ་གཡར་ཟེར་བཟོ་འདྲ་དང་ལབ་འདི་འདྲ་བྱས་ན་ལམ་སང་拉黑བྱེད་ཨ། ལགས་སེ་ལགས། དེ་མ་ཟད་བུ་ཞའོ་ལ་ལམ་དགོང་དག་ཐུག་ག་མ་འགྲོ་ཨ། ཨ་ལས་ཉིན་གུང་ཇ་ར་བཏུང་། ལམ་སང་མ་གཞི་ནས་མ་ཐུག་ལམ་སང་མ་ཐུག་ལམ་སང་ཐུག་ན་བུ་མོ་ཚོ་ངས་ལབ་ཡིན་པ། བུ་མོ་ཁྱེད་རང་གི་གཟུགས་པོ་འདི་ནོར་བུ་རེད། ལམ་སང་ཉིན་ཅོག་ཅོག་མ་བྱེད་རོགས་གྱིས། ཨ་ལས། མི་དང་མི་མི་ཚེ་སྐྱེལ་སྙིང་བྲོ་ན་མི་ཟླ་བ་གཅིག་སྒུག་ཐུབ་ཀྱི་རེད། ཟླ་བ་གཅིག་གི་སྒུག་མ་ཐུབ་ན་མི་ཚེ་ག་འདྲས་སྐྱེལ་དགོས་རེད། ཁ་སང་ང་བུ་མོ་གཅིག་གིས་ས། བུ་དེ་ནག་ཆུ་ལ་སླེབས་བསྡད་ཤག་ཐུག་ག་ཤོག་ཟེར་གི་ང་འགྲོ་དགོས་རེད་པས་ས། འོ་ཙི་མི་ཚེ་བསམ་བློ་ཡོད་ན་ཟླ་བ་གཅིག་སྒུག་པ་ག་རེ་བ་རེད་ཟེར་གི་ཡོད། ཨེ་འདྲས་འགྲོ་ཡ་ག་བ་རེད་མི། བྱས་ཙང་མཛེས་མ་ཁྱེད་རང་ལམ་སང་མ་ཐུག་རོགས་གྱིས། དེ་ལགས་སེ་ལགས། ཨ་ནི་ཡག་ཤོས་བྱུང་ན་དེ་视频聊天བྱེད་ཨ། 因为མི་ཁ་ཤས་ཀྱིས་མིའི་པར་དེ་འདྲས་བརྐུས། སོ་སོའི་抖音ནང་བཞག་མི་རྦད་དེ་འདྲེ་འདྲེ་རྦད་དེ་ཧང་སང་ཡ་དེ་འདྲས་ཡོད་རེད་ད་ཁ་ཤས། ང་ཅིག་ད་རྦད་དེ་ཞང་པོ་ལྟ་བུ་ད་དེ་འདྲས། བྱས་ཙང་ཡིན་གཅིག་མིན་གཅིག་视频聊天བྱེད་ཨ། ལགས་སེ། ཨ་ནི་མི་དེ་མཐོང་གི་རེད། ད་ལྟ་ཁོ་རང་དངོས་གནས་རེད་འདུག་བས་ཆོས་རན་གྱིས་བྱས། དེ་ནས་གྲོགས་མོ་གཅིག་ཁྲིད་སྒམ་ཆུང་ནང་ཇ་འཐུང་ག་འགྲོ་བ་དགའ་འདུག་བས་ག་བ་དགའ་འདུག་བས་གཅིག་ཐུག་ཨ་ནི་གཅིག་ཐུག་གཉིས་ཐུག་གསུམ་ཐུག་ཨ་ནི་མི་ཨོ་ཙི་འདུག་བསམ་ན་ཨ་ནི་ག་ལེ་ག་ལེ་བཅར་ཡོང་ཡིན་ད། ཨོ་ཁེ། ལགས་སེ། དེ་མ་ཟད་བུ་མོ་རང་ཡར་འཛེགས་སོང་བ་ད་བུ་མང་པོས་རང་ལ་关注བྱེད་ཀྱི་རེད། བུ་གཞན་པ་དེ་ཚོས་རང་关注བྱེད་དུས། པར་དེ་གས་བལྟས་བྱས་གཅིག་བྱས་ན་བུ་30ཙམ་འདྲ་关注བྱེད་ཀྱི་རེད། རེ་རེ་ཡི་གེ་བསྐུར་ཡོང་གི་རེད། རེ་རེ་བྱས་བལྟས་བྱས། སོ་སོའི་བློ་ལ་མ་འགྲོ་ན་ཕར་ལན་མ་རྒྱོབ་གཡུག་བཞག་ཤོག་བློ་ལ་འགྲོ་ན་ཕར་回关བྱས་བྱས་ཡི་གེ་བསྐུར། ཡང་评论区འདི་པར་ལྟོས་ཨ། 小号ཡིན་ན་པར་མེད་མགྱོགས་དང་དེ་ཚོ་ཡང་མ་བྱེད་རོགས། ལགས་སེ་ལགས། ཨ་ཅེ་ཡོད་ཟེར་གི་རེད། 小号ཡིན་ན། འོ་འདུག་སེ་གནང་ཨ། ལགས་སེ་གི་ལགས། ཨ་ནི་མཛེས་མ་སོ་ཀྲུའུ་ཅིག་རྒྱབ་སྐྱོར་བྱེད་རོགས་བྱེད་ཨ། ད་ང་ཚོ་མཛེས་མ་དང་ད་ལྟའི་བུ་འདི། ང་ཚོ་ཕར་རོགས་ཚུར་རོགས་བྱེད་རོགས་བྱེད། ངས་ཁྱེད་རང་ཚོ་ལ་ཕར་ཚུར་མི་ངོ་ཤེས་དང་ཁྱེད་རང་གཉིས་ཀྱིས་ངས་作品དེ་点赞ཅིག་བྱས། མཛེས་མ་རང་གིས་འདི་ནས་སོ་ཀྲུའུ་ཅིག་ཉོས་དང་སོ་ནི་རང་ལས། ལགས་སེ། རྐང་བཞི་ལ་སྒོར་མོ་40རེད་ཡ། ཨ་ནི་ཁྲི་70བཙོང་བཞག་སོ་ཀྲུའུ་ཉོས་ཚར་ན་ཉོས་ཚར་ཡིན་ཟེར་ཡི་གེ་ཅིག་བྲིས་ཨ། གལ་སྲིད་ད་ལྟའི་བུ་འདི་དང་བྱུང་ན་ཡག་ཤོས་རེད། མ་བྱུང་ན་ཡང་རང་དེ་ཡི་གེ་ཅིག་བྲིས་དང་བུ་གཞན་པ་རང་ཉལ་བསྡད་དུས་བུ་གཞན་པས་ཡི་གེ་ལྟ་གི་རེད་འདུག་བལྟས་བྱས་ལྟོས་དང་། ལགས་སེ་ལགས་ཀྱི་ལགས། ཆ་ས་ན་བུ་དེ་ལྟོས་དང་བུ་དེ་ཀླད་པ་ག་འདྲས་འདུག་བ། 真想要一个女朋友，条件很简单ཟེར་བ། ད་བུ་མོས་འདུག་སེ་ལྟ་གི་རེད་བ་མི། བུ་དེ་དེ་ཁོ་རང་མི་དཀའ་ལས་ཨོ་ཙི་རྒྱབ་ཡོད་མདོག་མདོག་རེད་འདུག་བ། ད་抖音ད་སྙིང་རྗེ་པོ་འདུག་མོ་ཊ་དངོས་གནས་ལེག་སེ་སི་བཏང་ཤག་ད་ཡིན་ནའི་དངོས་གནས་ཡིན་འགྲོ་རྫུན་མ་ཡིན་འགྲོ་མིའི་རྩ་ནས་བཙུགས་ཕྱིན་འགྱོ་ཡིན་འགྲོ། བྱས་ཙང་བུ་མོ་ཚོ་ལམ་སང་བུ་གི་མགོ་སྐོར་ན་མ་ཐེབས་ཨ། བུ་ཁ་ཤས་ཀྱི་མོ་ཊ་གཡར་མགྱོགས་རེད་ད། དེ་མ་ཟད་བུ་ཁ་ཤས་ཀྱི་འཁྲབ་མཁས་པོ་འདུག་བ། བུ་ཁ་ཤས་དཔེ་མི་སྲིད་ཀྱི་དམིགས་བསལ་གྱི་སྐྲ་ནང་འདི་གས། སྐྲ་ནང་གི་བུ་མོ་བཟོ་ལྟ་ག་འདྲས་བཟོ་དགོས་ཡོད་མེད་པའི་ཆ་ཚང་ཤེས་ཚར་ཤག་འོ་དེ་ངས་ཤེས་ཀྱི་མི་འདུག་བྱས་ཙང་ང་ཁ་མང་པོ། སྐྲ་ནང་སྐད་ཆ་ཞེ་དྲག་བཤད་ཀྱི་མི་འདུག་因为སྐད་ཆ་ཞེ་དྲག་བཤད་པ་ཡིན་ན་བུ་མོས་ཚོར་གྱི་ཡོད་ཟེར་བ། ང་ཁ་མང་དྲགས་བྱས་ཙང་ང་དགའ་རོགས་མི་འདུག་བ། དེ་འུ་ཡིག་ལ་ང་ལས་བསྡད་འདུག་བ། ཨོ། བྱས་ཙང་བུ་མོ། ཤ་དང་བྱས་ཚར་གི་ལ། བུ་མོ་ཚོ་བུ་ཁ་མང་པོ་ཡོད་ན་སུན་སྣང་མ་བྱེད་ཤིག་བུ་དེ་སྙིང་ག་བ་ཡོད་མེད། གློ་བ་ག་བ་ཡོད་མེད། ག་རེ་ག་འདྲ་ཡོད་མེད། གཤིས་ཀ་ག་འདྲ་ཡོད་མེད་ཆ་ཚང་དེ་པག་པག་ཁོ་ར་འདུག་སྟོན་ཡོང་གི་རེད། ཨ་ནི་དེ་འདྲའི་མི་ཅིག་རག་ན་སྐྱིད་པོ་མི་འདུག་བས། དངོས་གནས་མི་ཚེ་སྐྱེལ་དུས། ཨོ་ཡ་དེ་འདྲ་ཡིན་ད། ད་ག་རང་གནང་ཨ། ལགས་སེ། ཨོ་ཐུགས་རྗེ་ཆེ། ཨོ་ཡ་ཀྲོང་ཀོ་ལང་ཡི་བྱས་ཙང་འདུག་སྟེ་དེ་ཨ་ནི་མིག་གིས་སྐད་ཆ་བཤད་འདུག་བ། བུ། སྐད་ཆ་ཞེ་དྲག་མ་བཤད་བྱས་མིག་གིས་འདུག་སྟེ་མིག་བཙུམ་རྒྱབ་ཙམ་བྱས་ཨ་ནི་གད་མོ་ཏིག་ཙམ་ཤོར་ཨ་ནི། ཚུར་ལས་གད་མོ་ཤོར་ན། སྐད་ཆ་བཤད་ཚར་འདུག་བ། ང་དེ་སྐད་ཆ་ཆུ་ཚོད་གཅིག་བཤད་པ་རེད་དེ་ཁོ་གཉིས་གཉིས་ཀྱི་མིག་བཙུམ་དང་སྐད་ཆ་གད་མོ་ཆུ་ཚོད་དེ་ཤུགས་ཆེ་འདུག་བ་ནི། ངས་ཕར་བུ་མོ་རྒྱོ་ལབ་རེད་ད། བཤད་ཁ་བྱས་པ། ཁོས་མི་གད་མོ་ཏིག་ཚིག་བྱས་མིག་བཙུམ་ཅིག་བརྒྱབ། བུ་མོས་ཨ་ནི་ཁོ་ལ་ཡ་ཚུར་མིག་བཙུམ་བྱས་གད་མོ་ཚིག་བྱས་དོན་དག་འགྲུབ་ཚར་ཁོ་གཉིས། ཐོས་ད་ད། སྨྱུག་པི་ག་འདྲས་འདུག་བས། སྐྲ་ནང་གི་སྐྲའོ། བྱས་ཙང་བུ་མོ་ཚོ་སྐྲ་ནང་ལ་མགོ་སྐོར་ཐེབས་ཡོང་། ད་དེ། ཁྱེད་རང་ཚོ་ཞུ་རྒྱུ་ཡ་མི་ཁ་ཤས་མི་སྐད་ཆ་ཞེ་དྲག་བཤད་ཀྱི་མི་འདུག་དེ་ལྷག་བཟོ་ར་འདུག་བཤད་དགོས་པ་འདི་བཤད། བཤད་མ་དགོས་པ་འདི་བཤད་འདུག་ང་ལ་རོགས་པ་ཁ་ཤས་ཡོད་དངོས་གནས། རྩ་ཁྲ་རེད། ཡང་འདི་འདྲ་ཡིན་ན་མི་སུ་གཅིག་གི་སེམས་པ་དཀྲུག་གི་མ་རེད། ད་ཡིན་ནའི་ཁོ་ཚོ་作品དེ་点赞ཅིག་བྱེད་རོགས་བྱེད་ད་ཡིན་ད། 作品དེ་点赞ཅིག་ཡིན་བྱས་ཁོ་ཚོ་ང་འདི་རྒྱ་སྐད་རྒྱབ་ཡོད་མ་རྒྱ་རིགས་བློ་མཐུན་ཚོ་ལ་མཐུན་ན་བསམ་གི་ང་རའི་རེ་བ་ལ་གང་ཡིན་ཟེར་ན། 直播བྱེད་ཐེངས་རེ་ལ་ཅ་ལག་རྐང་གཅིག་གཉིས་ཙམ་བཙོང་ན་ང་གློག་རིན་ཡང་ཐོན་ས་མ་རེད། དངོས་གནས་ཡིན་ད། 直播བྱེད་དུས་དེ་ལས་ང་འདི་མང་ཙམ་ཅིག་མར་མཐུད་ན་ང་རང་ལས་འདི་ནས་དངུལ་ར་ཅིག་བྱུང་ན་ངས་འདི་བྱས་ཡིན་པ། འཆར་གཞི་ག་རེ་ཡོད་ཟེར་ན་ངས་ད་ལྟ་འདི་ཡིན་པ། འཆར་གཞི་སྒོར་མོ་5000ཅིག་འཁྱེར་བྱས་ང་འདི་འདི་པ་ག་བ་བྱེད་དགོས་འདུག་ཅིག་བྱེད་ག་འགྲོ་གི་ཡིན་ཟེར་བ་དེ་དང་གཅིག་པ་ཁྱེད་རྣམ་པས་དེ་མི་100ཙམ་བསྡད་འདུག་བ། དེ་作品དེ་点赞ཅིག་བྱས་ཨ་ནི། ད་ལྟའི་ཕོ་གསར་སྡིངས་ཆའི་ཐོ་བོ་ལ་ལས་སོ་ཀྲུའུ་ཅིག་ཡིན་ཉོས་དང་སོ་ཀྲུའུ་བཞི་ལ་སྒོར་མོ་40རེད། དེ་ཁྲི་70བཙོང་བཞག་དེ། སོ་བཀྲུས་དགོས་རོ། རོགས་པ་རང་སོ་བཀྲུས་དགོས་རོ། བཀྲུས་ཚར་ན། དེ་ཡི་གེ་གཅིག་བྲིས་དང་ཉོས་ཚར་ན། སོ་བཀྲུས་ཉོས་ཚར་བའི་ཅ་ལག་སྒུག་བསྡད་ཡོད་དོ་བྲིས་དང་ང་ལ་ཕན་ཐོགས་འདུག་གང་ཡིན་ཟེར་ན་མི་གསར་པས་འདུག་སྟེ་ཨོ། ལྟོས་དང་བུ་མོ་སྒྲོལ་དཀར་གྱིས་གཅིག་དང་ཉོས་འདུག་ག་ཡི་ཤ་དང་ཕྱི་ད་ཧྲོ་ཧོ་ཟེར་རོ། བུ་མོ་སྒྲོལ་དཀར་གཅིག་དང་སྙིང་རྗེ་པོ་ག་འདྲས་འདུག་ལྟོས་དང་། མི་བུ་མོ་ཚོ་འཇོན་པོ་འདུག་ག་བུ་ཚོ་ཨིན་འདྲས་མ་བསམ་ཨ། བུ་མོ་ཟེར་དེ་བུ་བལྟས་བྱས་སྒུག་བསྡད་ཀྱི་རེད་མ་བསམ་ཨ། བུ་མོ་ཚོ་མི་སོ་སོ་འཇོན་པོ་འདུག་ག་དེ། ཡ། བྱས་ཙང་བུ་མོ་ཚོ་男人靠不住རེད་ད། བུ་མོ་ཆུང་ཆུང་ཁ་ཤས་ཤིག་འདུག་ལོ་20་ལྷག་ཙམ་དེ་འདྲས་བུ་དངུལ་ཡོད་མཁན་འདྲས་བཙལ་བསྡད་མཁན་ཅིག་རེ་བ་ཁོ་ར་མ་རྒྱག་མཛེས་མ། རང་ལོ་5་རྩེད་མོ་རྩེ་ཨ་ནི་རང་མེ་ཏོག་དེ་དྲི་མ་དེ་བརླག་དུས་གཡུག་གི་རེད། སུ་གཅིག་ལ་ཁ་བོ་ཅིག་མ་བྱེད་ཨ། སོ་སོ་ཤུགས་རྒྱོབ་ཨ། རན་སོ་སོ་གཅིག་པོ། སུ་གཅིག་ཁ་བ་ཡ་བསྡད་མི་འདུག་སོ་སོ་ཤུགས་རྒྱོབ་ཅིག་བུ་དངུལ་ཡོད་མཁན་དགོས་མ་རེད། དེ་ལས་བུ་དངོས་གནས་སེམས་པ་བཟང་པོ་མཉམ་དུ་དཀའ་ལས་རྒྱབ་ཀྱིན་ཟེར་མཁན་རང་ན་སྐྱིད་ཆང་མཉམ་དུ་ཧུར་ཐག་པ་ཐག་རྒྱབ་ཅིག་ད་ལྷན་རྒྱས་ཚོ་ཡིན་ད་ལྷན་རྒྱས་ཚོ། ད་ང་གཅིན་པ་མགྱོགས་བོ་སོང་། ང་ཨ་ལས་དེ་རེད་དེ་མཚམས་བཞག་རྒྱུར་བཞག་དེའི་བར་ལ་ཁྱེད་རྣམ་པས་ང་དེ་གདན་ཚང་ཅིག་བྱེད་རོགས་གྱིས། ཨོ་འདི་སྐད་ཆ་དེ་ཡག་པོ་བཤད་སོང་། ཨོ་永远爱父母བུ་མོ། ཨོ་ང་ཚོ་འདི་单亲ཨ་མ་ཁྱེད་རང་ཏིག་ཙི་གོ་བ། 单亲ཨ་མ་ལ་ཏང་བའི་འདི་རྒྱབ་བཞག་ཤོག་ཁྱེད་རང་མོ་ཁང་པ་བཞི་ཡོད་ལབ་རོགས། དངོས་གནས་འཇོན་པོ་རེད་ད། ཁང་པ་བཞི་ཡོད་པ་དཔེ་མི་སྲིད་འཇོན་པོ་རེད། ཁྱེད་རང་ང་སྐད་བཤད་དགོས་ཡོད། 我已经买了牙刷ཟེར། ཐུགས་རྗེ་ཆེ་ཕོ་གསར་ལགས། ཉོས་ན་དེ་ཉོས་པའི་ཡི་གེ་བྲིས་ད། ཡིན་ནའི་སོ་སོའི་抖音འདི་小号རེད་འདུག་བ། ང་ཁྱེད་རང་སྐྲག་ན་མེད་འགྲོ་བསམ་བྱས་སེམས་ཁྲལ་འདུག་ཨོ་བུ་མོ་རེད་ཤག་དགོངས་པ་ཁྱོན་ནས་མ་ཚོམ་མཛེས་མ་ལགས། རྣམ་པའི་རྣམ་པ་འདུག་སྙིང་རྗེ། སྐྲག་སྐྲག་ན་ཅི་ད་མར་ལྟོས་ད། ད་བུ་མོ་སྙིང་རྗེ་པོ་དེ་འདྲས་ལས་བསྡད་ཡོད་རེད། ལྟོས་ད་ཁོང་ཚོ། 你看། ལྟོས་ད་ད། ཨ་མོ་སྣ་བུག་དེ་ཚོ་ལྟོས་ད་བཟོ་ལྟ། ཝ། དཀོན་མཆོག་ལྟོས་ད། 这么好看། ད་བུ་མོ་འདི་གཅིག་བཙལ་ཉེ་འགྲོ་གི་རེད་སྙིང་རྗེ། ཡིན་ནའི། ཡ་ཛ་གའི་ངོ་ཚ་གི་རེད། ཁག་མེད་མཛེས་མ། མཛེས་མ་ཤི་ལ། མཛེས་མ་ཤི་ལ་རང་འདི་ཅིག་བྱེད་དགོས་ཀྱི་གོ་ཨ་ལས་ངས་ཚང་མ་མཛེས་མ་ཤི་ལ་གི་抖音འདི་མིག་ཅིག་ལྟོས། སྤུ་གུ་བུ་མོ་རང་འདྲ་པོ་ཡིན་འདྲ་གཏེར་ཚ་པོ་ཨོ་ཙི་ཡོད་པ་བྱས། མོ་རང་ནང་བཞིན་དེའུ་ཅན་ཨོ་ཙི་ཡོད་མགྱོགས་དེ་འདྲ་ཡོད་ན་ཡང་བུ་འདི་བུ་མོ་དེ་ལ་ཡི་གེ་བསྐུར་ཨ། བུ་ཚོ། དེ། བུ་མོ་འདི་小号མ་རེད་འདུག་ཨ། 抖音ཞེ་དྲག་རྩེ་གི་ཡོད་ས་མ་རེད་དངོས་གནས། དེ་ལྟོས་ད། ཤི་ཏུང་ག་ཤི་རེད་འདུག་ཨ། བུ་མོ་འདི་ལ་ཡི་གེ་བསྐུར་ཨ། 确实好看། 好看གཅིག་པོ་མ་རེད་ཤག་ཨོ་ཙི་ཡོད་པའི་རྟགས་རེད། དཔལ་འབྱོར་འཚོ་བ། ཡིན་བའི་འཚོ་བ་ཏིག་ཙམ་མེད་ན་འདུག་གཙང་མ་བྱས་སུས་བསྡད་བཅུག་གི་རེད། རེད་བ། བསྡད་ཐུབ་ཡས་མེད་པ་མི་འཚོ་བ་ལས་ཀ་བྱེད་ག་འགྲོ་གི་རེད། ལྷག་པའི་ནང་འགྲོ་གི་རེད། ཉི་མའི་ནང་འགྲོ་གི་རེད་དེ། ལྟོས་ད། ཨོ་ཙི་ཡོད་མགྱོགས་ཚོ་ཡང་སྐྲག་ནང་གི་ཡི་གེ་མ་བསྐུར་རོགས། སྐྲག་ནང་千万不要给他发短信ཨ། ཨོ་ཡ། ང་ཚོ་མཛེས་མ་ཅིག་འདུག་བ། ད་ལྟའི་མཛེས་མ་ངས་པར་སྟོན་མཁན་མཛེས་མ་ལགས། མཛེས་མ་ཁྱེད་རང་སོ་འཁྲུད་ཉོས་པ་ཐུགས་རྗེ་ཆེ། སོ་འཁྲུད་ཉོས་པ་ཐུགས་རྗེ་ཆེ། སོ་འཁྲུད་ཉོས་ན་འདི་ཅིག་བྲིས་ད་མཛེས་མ། 作品དེ་点赞ཅིག་བྱས། སོ་འཁྲུད་ཉོས་པའི་ཅ་ལག་སྒུག་བསྡད་ཡོད་ཟེར་ཡི་གེ་ཅིག་བྲིས་རོགས་བྱེད་ད་མཛེས་མ་ལགས། ཤི་ལ་也是单身། འོ་བྱས་ཙང་ངས་ཤི་ལ་ལབ་ཡིན། ཤི་ལ་ད་ལྟ་ངས་མོ་རང་གི་抖音མི་ལ་སྟོན་ཚར་ཡིན། དབྱངས་ལགས་སྣང་དག་མེད། ཤི་ལ་རང་མི་འདུག་ག་དེ་ཡི་གེ་ཅིག་བྲིས་ད་ཤི་ལ། ཅ་ལག་ཉོས་ཚར་བའི་སྒུག་བསྡད་ཡོད་ཟེར་བྲིས་ད། བུ་གིས་རང་作品ལྟ་ག་འགྲོ་གི་རེད། འདི་ཡི་作品འདི་ཚོ་播放量སྟོང་ཕྲག་མང་པོ་རེད་འདུག་ག་མཚམས་མཚམས་རླུང་རྟ་རྒྱུག་ན་ཁྲི་སྒང་ལ་འགྲོ་གི་འདུག་ག་མི་ཁྲི་ཙམ་གིས་མཐོང་གི་རེད། མཐོང་བ་ཡིན་ན་བུ་མང་པོས་རང་མཐོང་ན་བུ་མང་པོས་ཡི་གེ་བསྐུར་ཡོང་ན་སོ་སོའི་བློར་འགྲོ་བའི་མི་དེ་ཐུག་སྲིད་ཀྱི་རེད། 单亲妈妈抖音ག་ཚོད་རེད་པས་ཟེར། 单亲妈妈ད་ཏིག་ཙམ་ཡར་འཛེག་བཅུག་གི་ཨ་ལས་སྒུག་ཨ། ཕྱིས་འཇུག་བཀྲ་ཤིས་བདེ་ལེགས། དེ་ཕོ་གསར་རྫིག་པོ་ཅིག་སླེབས་སོང་ཨ། ཨོ་ཕོ་གསར་དེ་ལས་ཡག་པོ་འབྱོར་ད། ནོ་ནོ་ད་སློབ་གྲྭ་ཐོན་འགྲོ་ཡོད་རེད། 每次听། ཨ་ལས་ཕོ་གསར་མོ་ནི་སི། མོ་ནི་སི་རང་དེ་རང་ཅིག་ད་ལོ་30་རེད་ཤག་ད། 先去尿尿吧ཟེར། བྱས་ཙང་ང་ཨ་ལས་གཅིན་པ་བཏང་ག་འགྲོ་དགོས་འདུག་ད་ཁོང་ཚོ། ཨ་ལས་ཁྱེད་རང་རྣམ་པས་དེ་作品点赞བྱེད་ཀྱི་ཁོང་ཚོ། འོ་ཙི་སོ་འཁྲུད་ཅིག་ཉོས་ད། དེ་སོ་འཁྲུད་བཞི་ལ་སྒོར་མོ་འདི་རེད། 40ཐམ་པ། 29དང་མོ་ཚོ་དགུ་རེད་ད། དངོས་གནས་བྱས་ན་ཨ་ནི་མི་བསྐུར་ལ་སྒོར་མོ་ཆུང་ཅིག་སྤྲད་དགོས་འདུག་བ་དེ། 颜值མཐོ་པོ་ཡོད་རེད་ད་ཁོང་ཚོ། 高颜值རེད་ད་དེ། 销量70万རེད་ཤག 30怎么了老师ཟེར། ད་ཟ་འཕྲུག་མ་བརྒྱབ་ན་大龄三男ཆགས་པ་རེད་རོགས་པ། ང་ནང་བཞིན་ལས་ཡོང་། ལས་ཀྱི་རེད་ད། ཉི་མ་ནས་ཉི་མ་སྐྲ་དཀར་པོ་ཆགས་ཀྱི་རེད་རོགས་པ། ཉི་མ་ནས་ཉི་མ་རང་མདོག་ཉེས་རུ་འགྲོ་གི་རེད་མ་གཞི་གཏེར་སོ་ས་རུ་འགྲོ་གི་ཡོད་མ་རེད། ད་ལྟ་བཙལ་ད་རང་རག་སྲིད་ཀྱི་རེད། ཡ་ཚ་ཡ་ཚ་ནས་གཞོན་ཚ་ཉུང་རུ་ཉུང་ཉུང་འགྲོ་གི་རེད། ཕོ་གསར་གྱི་སེམས་པ་ཡང་མི་མ་ལོ་ཆུང་རུ་ཆུང་འགྲོ་གི་ཡོད་བསམ་ཤག་ཡར་ཡར་ཡར་འགྲོ་དུས་སྐྲ་བུད་ཡོང་གི་རེད་རོགས་པ། གདོང་ལ་གཉེར་མ་སླེབས་ཀྱི་རེད། ཤ་སྐྱེས་སླེབས་ཀྱི་རེད། སྐྲ་བུད་ཡོང་གི་རེད། རྣམ་པ་མདོག་ཉེས་རུ་ཉེས་ཉེས་འགྲོ་གི་རེད། གྲོད་ཁོག་ལུད་ཡོང་གི་རེད། ད་ད་ལྟ་ཕྱིའི་ཟ་འཕྲུག་རྒྱོབ། ད་ཁོང་ཚོ་འདི་点赞ཅིག་བྱེད་རོགས་གནང་ལྷན་རྒྱས་ཚོ། 点了ཟེར། བྱམས་པ་ཐོགས་མེད་ཐུགས་རྗེ་ཆེ་ཨ། བྱས་ཙང་དེ་གནས་འདི་ལ་ལས་ཀ་བྱེད་མཁན་ཕོ་གསར་ད་སླེབས་སོང་ཨ། ང་བུ་མོ་ཅིག་ཡོད། ཏུང་པེ་ལ་ལས་ཀ་བྱེད་མཁན་བུ་མོ་ཅིག་དངོས་གནས་ལོ་27། གཡུ་སྒྲོན་ལགས། བུ་མོ་གཡུ་སྒྲོན། རེད། ད་རང་ཡར་ཡོང་ན་གཡུ་སྒྲོན་ཐུག་གི་རེད་བ། གཡུ་སྒྲོན། གཡུ་སྒྲོན་བསྡད་ཡོད་པས། གཡུ་སྒྲོན་ད་གཡུ་སྒྲོན་ཁག་པོ་རེད། གཡུ་སྒྲོན五一བཏང་ག་ཕྱིན་པ་རེད། པེ་ཅིན་གཡུ་སྒྲོན་ཁག་པོ་རེད། གཡུ་སྒྲོན五一བཏང་ག་ཕྱིན་ཤག་པེ་ཅིན་ངས་བྱས་ན། ད་ལས་ལྷན་རྒྱས་ཚོ་དེ་点赞བྱེད་རོགས་གནང་། མང་ཙམ་ཤོག་ད་མོ་ནི་སི་མང་ཙམ་ཤོག་ཨ། གཡུ་སྒྲོན་སླེབས་ཀྱི་རེད། ཡིན་ན་གཡུ་སྒྲོན་རྩེད་མོ་མ་རྩེ་ཨ། གཡུ་སྒྲོན་དངོས་གནས་མི་ཚེ་ཅིག་ཡིན་རྒྱུ་རྩེ་གིན་ཟེར་ད། ཁྱེད་རྣམ་པས་འདི་ནས་ཁོང་ཚོ་སོ་འཁྲུད་ཅིག་ཉོ་ཐུབ་ན་ཅིག་ཉོ་རོགས་གནང་། ཉོས་ཚར་ན་ཉོས་ཚར་བས་ཟེར་ཡི་གེ་ཅིག་བྲིས་རོགས་གནང་། ཐུགས་རྗེ་ཆེ། སོ་ཁྲུས་དེ་ཁྲི་70་བཙོང་ཤག་དངོས་གནས་ཁོ་ར་ཁྱེད་རང་རྣམ་པ་ང་ཐེངས་མ་གཅིག་ཅིག་ཡིད་ཆེས་བྱེད་རོགས་གནང་། ཉོས་ན་ཉོས་ཚར་བས་ཟེར་ཡི་གེ་ཅིག་བྲིས་རོགས་གནང་། ལྷན་རྒྱས་ཚོ། ཚོགས་ཕིང་དེ་ད་ལྟ་མི་108་ཀྱིས་མ་གཞི་གདན་ཚང་བྱས་མི་འདུག་ཚང་མས་གདན་ཚང་བྱེད་རོགས་གྱིས། གལ་སྲིད་ཁྱེད་རྣམ་པ་ང་རྒྱབ་སྐྱོར་ཆེན་པོ་བྱེད་སྙིང་བྲོད་ན་འདུག་སེ་མནན་བྱས་推荐ཟེར་དེ་རྒྱབ་རོགས་གནང་། ཁྱེད་རང་གི་粉丝ལ་ཐུག་གི་རེད། ང་དངོས་གནས་སེམས་གཏིང་ནས་ཁྱེད་རང་ཕྱུག་པོ་ཆགས་པའི་སྨོན་ལམ་རྒྱབ་ཀྱི། དེ། གདན་ཚང་བྱས་བྱས་推荐ཟེར་རྒྱབ། ཉོ་ཐུབ་ན་ད་ཡག་ཤོས་ཡིན། ཉོ་མ་ཐུབ་ནའི་སྐྱོན་མི་འདུག་བུ་དང་བུ་མོ་དེ་འདྲ་ཡང་མིན་སོ་ཁྲུས་ད་ལྟ་ཉོ་དགོས་ཀྱི་མེད་ན། གལ་ཡོད་མ་རེད། ཉོ་དགོས་མ་རེད། ཡིན་ནའི་དེ་ཡི་གེ་ཅིག་བྲིས་ཤོག་ཅིག་སོ་སོའི་སྐོར་ཅིག་བྲིས་ཤོག་ཡིན་གཅིག་མིན་གཅིག་སོ་སོའི་སྐོར་བྲིས་ཤོག་རྒྱུ་མཚན་གང་ཡིན་ཟེར་ན། རང་ཉལ་བསྡད་ནས་མི་གིས་ལྟ་གི་རོ། དཔེར་ན་ཆ་བཞག་ན་དགོང་དག་ཆུ་ཚོད་དང་པོ་ཟེར་བ་བུ་མོ་ཁྱེད་རང་ཉལ་བསྡད་ཡོད་རེད་དེ། ཡིན་ནའི་བུ་གཅིག་འོ་ཡས་བསྡད་བྱས་ཧོབ་བཀང་སྟེ། བུ་མོ་འདི་ལྟ་གི་རོ་བ་དེ། བུ་མོ་འདི་བྲིས་འདུག་ག་ཨ་ལས་བུ་མོ་འདི་རེད་པས། འདི་མིག་ཆེན་པོ་བྱས་སྙིང་རྗེ་པོ་རེད་འདུག་ཨ་རེད། འདི་ག་ནས་ཡིན་ན། ཧའུ་ཅི་ལི་གི་རོ་བ། ཙིག་སེ་ཡི་གེ་ཅིག་བསྐུར་ཡོང་གི་རེད། ཁོང་ཚོ་已经推荐། འོ་ཐུགས་རྗེ་ཆེ། ཨ་མོ་ནི་སེ་ཡི་ཤ་ཏང་ས་单身རེད། ཐུགས་རྗེ་ཆེ། དེ་བུ་མོ་འདི་ལས་ཡི་གེ་ཅིག་བསྐུར་ད། བུ་མོ་འདི་ལས་དངོས་གནས་དེ་单身རེད་ཤག་ཁོང་ཚོ་单身རེད། ཡར་འཛེག་ཐུབ་འདུག་བས། མང་ཙམ་འཛེག་གི་འདུག不知道买这个是། ཁྱེད་རང་买这个འདི་ཡི་单身རེད་དེ། ཁོང་ཚོ་单身རེད་ལ་ཡི་གེ་ཅིག་བསྐུར་ཐུབ་ཀྱི་འདུག་ལྟོས་དང་བུ་ཚོ། བུ་མོ་འདི། བུ་མོ་འདི་ལས་ཡག་པོ་བྱོས་དང་། ང་དེ་བུ་མོ་མང་པོ་བར་ད། དེ་མིན་ཡང་བུ་མོ་ཚོ་抖音འདྲ་ཡོད་མ་རེད་བྱས་བུ་ཚོ། བུ་མོའི་抖音དེ་ཚོ་ལྟ་དུས་སེམས་པ་སྐྱིད་པོ་ར་ཆགས་ཀྱི་རེད་བྱས། གཙང་མ་ར་བསྡད་ཡོད་རེད་བྱས་ལེ། དེ་ཁོང་ཚོ། 单身རེད། ཨོ་ཡ། ཨོ་ཡ། ཨོ་ཁེ། ཨོ་ད་ང་ཚོའི单亲妈妈ཁང་པ་བཞི་ཡོད་པའི་单亲妈妈ལ། ཁང་པ་བཞི་ཡོད་པའི་单亲妈妈ལ། འོ་འོ་很害怕。单身རེད་རང་ཨིན་འདྲས་ཅེས་མ་ཟེར་ཨ། ཐེངས་མ་གཅིག་ཡོང་གཉིས་ཡོང་གསུམ་ཡོང་ཨ། ག་ལེ་ག་ལེ་བློ་ཁོག་ཆེར་འགྲོ་གི་རེད། དངོས་གནས་འདྲས་ངོ་ཚ་ཅེས་མ་བྱེད་ཤིག་ཨང་གོ། ངོ་ཚ་ཅེས་མ་བྱེད། དེ་འདྲས་ངོ་ཚ་མ་བྱེད། དེ་ཕོ་གསར་འདི་ལས་མི་དེ་ཕོ་གསར་འདི་འདྲས་བསྡད་ཡོད་རེད་བྱས་མཛེས་མ། གཙང་མ་རེད། ཡིན་ནའི་སྐྲག་ན་མེད་པ་ཤོག་གལ་སྲིད་བུ་འདི་སྐྲག་ན་ཡིན་ན། 祝你2026倒霉ཡིན་ཕོ་གསར། ཕོ་གསར་སྡིངས་ཆའི་ཐོག་པོ། གལ་སྲིད་རང་དེ་དགའ་རོགས་སྐྲག་ན་བྱས་བུ་མོ་མགོ་སྐོར་བཏང་ག་ཡོང་བ་ཡིན་ན་རླུང་མ་ལངས་ཨ། འོ་祝你倒霉ཡིན་ད། 但是如果རང་认真བྱས་བྱས་ཡོང་བ་ཡིན་ན་祝你发财，祝你一切顺利。OK。ཨོ་ཡ། ཨོ་ཁེ། ཨོ་ཡ། 必须的དེ་ཕོ་གསར་ཅིག་དང་ངོ་ཚ་སོང་། བཟོ་ལྟ་ཡག་པོ་འདུག་བ། ག་རེ་ངོ་ཚ་དགོས་རེད། རང་抖音མི་ལྟ་ཉན་འགྲོ་ཡ་རེད་འདུག་བ་པ། ཡིན་ནའི་རང་རྩེད་མོ་ཡིན་ན་ངས་རང་倒霉ཆགས་པ་ཤོག་རང་གཟུགས་པོ་ཡི་རིང་པོ་འདུག་བ་དེ། ཡག་པོ་འདུག་བ་མི། མ་ནི་ལས་ཏིག་ཙི་འདུག་ཡག་པོ་རེད། ནག་ཆུ་ཕོ་གསར་མི། ཡིན་ནའི་རྩེད་མོ་མ་རྩེ་རོགས། ནག་ཆུ་不知道买这个是། ག་འདྲས་ཉོ་གི་མིན་ཤེས་མི་འདུག་ཨེ། དེ་འདྲས་རེད། མཛེས་མ་ངས་དེ་ལབ་དགོས་དེ། ང་ཚོའི་单亲妈妈ལ། MC བསྟན་འཛིན་དེ་འདུག་སེ་བསྡད་པ་རེད་བ། 单亲妈妈དེ། 作品འདི་རེད། མཛེས་མ་作品འདི་རེད། དེ་ཟུར་དེ་དེ། དེ་སྒམ་ཅིག་འདུག་ཨ། སྒམ་དེ་འདུག་སེ་མནན་དང་སོ་ཁྲུས་བཞི་ཐོན་གི་རེད། འདི་དམར་པོ་དེ་མནན། མནན་ཚར་ན་སོ་སོའི་地址རྒྱབ། ཨ་ནི་བསྐུར་ཡོང་གི་རེད། ཨོ་ཁེ། ཉོས་ཚར་ན་ཨ། 说的是真心话ཟེར། ཡག་བྱུང་ཨ། ཕོ་གསར་ལ་ཡག་བྱུང་། ཕོ་གསར་ཁྱེད་རང་དངོས་གནས་སེམས་གཏིང་ནས་བུ་མོ་བཙལ་སྙིང་བྲོད་པ་དེ་ང་དགའ་པོ་ཞེ་པོ་བྱུང་། རང་བཙལ་ཨ། ཡིན་གཅིག་མིན་གཅིག་བཙལ་ཅིག་རང་条件ཡག་པོ་འདུག་ཨ། ད་ལྟ་ཚ་པོ་ཚ་པོ་འདུག་ད། ཨ་ནི། 让单亲妈妈上麦ཟེར། ཕོ་གསར་འདི་单亲妈妈འདི་ངོ་ཤེས་ད་ཉོ། 单亲妈妈བུ་མོ་བུ་གཅིག་བྱུང་ན་འགྲིག་པ་ཟེར་གི་མི་འདུག་ཨ། བུ་མོ་འདི་གས་བྲིས་པའི་ཟེར། བྲིས་པའི་རྩེ་གྲ་ཤི་ལགས་ཀྱིས་བྲིས་ཤག་ཁོང་ཚོ། ད་ད་ལྟའི་ཕོ་གསར་ཅིག་འདུག་ཨ། ད་ལྟའི་ཕོ་གསར་འདི་ལ་ཞུ་རྒྱུ། ད་ལྟའི་ཕོ་གསར་རྣམ་པ་ཡག་པོ་ཚོ་ཡིན་རྒྱུ་འདི་དངོས་གནས་བུ་མོ་གཅིག་བཙལ་སྙིང་བྲོད་ན། དངོས་གནས་བུ་མོ་གཅིག་དང་ངོ་ཤེས་བཏང་སྙིང་བྲོད་ན་དེ། དེའི་ནང་ནས་བུ་མོ་འདི་གས་ལྟོས་དང་རང་དང་ཏག་ཏག་བསྡད་ཀྱི་འདུག་བས། བསྡད་ན་ཨ་བུ་ཚོ། འདུག་སེ་关注བྱས། ཡི་གེ་བསྐུར་དང་། ཕ་ནས་རང་གི་པར་འདི་བཏགས་རེད། ཨ་ནི་རང་དང་了解བྱེད་ན་ག་ལེ་ག་ལེ་བྱེད་ཀྱི་རེད། ཨོ་ཁེ། ཡིན་ད། ད་ཁོང་ཚོ་མི་110གིས་གདན་ཚང་བྱེད་རོགས་བྱེད། ད་ཁོང་ཚོ་ང་གཅིན་པ་མགྱོགས་བཀག་བསྡད་སོང་བ་དེ། ཁྱེད་རང་རྣམ་པས་གདན་ཚང་ཅིག་ཡིད་ཆེས། ཨ་ནི་སོ་ཁྲུས་ཉོ་ཐུབ་ན་འདི་ནས་ཅིག་ཉོ་རོགས་གནང་། ཨོ་ཁེ། 谢谢你们辛苦了啊！感谢大家来我直播间，真的非常感谢你们来我直播间。五一的时候你们没去玩，来我直播，这是对我来说是非常好的支持，感谢你们，感谢感谢感谢。那么我上个厕所啊，谢谢大家。OK OK，我先走了。点了评论了，推荐了是 ཐུགས་རྗེ་ཆེ་ཨ། ད་ཕོ་གསར་ཁྱེད་རང་བུ་མོ་ཚོ། ད་ལྟའི་བུ་ཅིག་འདུག་ཨ། བུ་ད་ལྟ་པར་སྟོན་རྒྱུ་ཅིག་འདུག་ཨ། འོ་འདི་ལས་评论区ན་བསྡད་འདུག་ཨ་བུ་མོ་ཚོ། ཡིན་ནའི་བུ་འདི་རྒྱ་ནག་ལས་ཀ་བྱེད་ཀྱི་འདུག་ཀྲེ་ཅང་ལ། ཨ་ནི་ཁྱེད་རང་ཚོ་ཡིད་གཏིང་ལས་འདི་འདྲའི་接受བྱེད་ཐུབ་མཁན་འདི་བུ་མོ་འདི་འདྲ་ཡོད་ན་བུ་འདི་抖音དེ་评论区ནང་ལ་བཙལ་ཨ། འོ་ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་感谢大家，我先上个厕所啊，谢谢你们，我给你们比心啊，比心，特别感谢下单的，特别感谢来我直播间。